དེ་རིང་འདི་ག་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་སྐབས་17པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་དེ་བཞིན། སྤྱི་ཟླ་3པ་གི་ཚེས་པ་31གི་ཉི་མ་དངོས་སུ་མཇུག་སྒྲིལ་གནང་སོང་། ཀྱི་བཙན་བྱོལ་ལ་གྱར་ནས་ལོ་ངོ་66ཆགས་བསྡད་རེད། ང་ཚོ་ད་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཆགས་བསྡད་རེད། གཙོ་བོ་དེ་ང་ཚོ་ཆབ་སྲིད་ཀྱི་འཐབ་རྩོད་ཀྱི་ཐོག་ལ་བོད་མི་རྣམ་བདེན་ཡང་གི་ཐོག་ནས་ཀྱི་འགན་ཁུར་ཆེ་ཙམ་བཞེས་ཐུབ་དགོས་ཡ། དེ་ག་ནང་བཞིན་གྱི་བོད་ནང་གི་བོད་མི་དེ་ཚོ་གི་བློས་གཏོང་རེད། ལྷག་པར་དུ་བོད་ནང་གི་བོད་མི་དེ་ཚོ་ཉིན་འཁྱོལ་ན་མཚན་མ་འཁྱོལ་བའི་གི་གནས་སྟངས་ཀྱི་འགྲོ་བ་མིའི་ཐོབ་ཐང་རེད། ཆོས་དད་རང་དབང་རེད། དེ་འདྲའི་གི་ད་ཀྱི་ཁོར་ཡུག་གི་གནས་སྟངས་རེད། འདུ་འཛོམས་ཀྱི་རང་དབང་རེད། སྨྲ་བརྗོད་རང་དབང་རེད། ཐ་ན་སོ་སོའི་སྐད་ཡིག་ཡིན་ན་ཡང་བེད་སྤྱོད་གཏོང་མི་ཆོག་པའི་དུས་ཚོད་དེ་འདྲ་ཅིག་སླེབས་བསྡད་ཡོད་རེད། ནི་དེ་ལས་གཞི་བཞག་ནས་ང་ཚོ་གི་ཐོག་ནས་ཀྱི་གདོང་ལེན་གནང་ཕྱོགས་དེ་ག་འདྲས་ག་འདྲས་དགོས་ཀྱི་འདུག་ད་དེ་སོང་བོད་ཕྱི་ནང་གཉིས་ཀྱི་གནས་ཚུལ་དེ་ཚོ་གང་ལ་གང་འཚམ་ང་ཚོ་ཚོད་དཔག་བྱེད་ཐུབ་ཡག་གི་གནས་སྟངས་ཆགས་བསྡད་རེད། ད་སྤྱི་ཚོགས་དྲ་རྒྱ་དེ་ཚོ་བརྒྱུད་ནས་བོད་ནང་གི་བོད་མི་དེ་ཚོ་བཀའ་མོལ་གསུང་ཕྱོགས་རེད། ག་རེ་གནང་བ་ཡིན་ན་ང་ཚོ་གི་གང་ལ་གང་འཚམ་རྟོགས་ཐུབ་ཀྱི་འདུག་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་གནས་བབ་ཡིན་ན་གང་ལ་གང་འཚམ་བོད་ནང་གི་བོད་མི་དེ་ཚོ་གི་རྟོགས་ཐུབ་ཀྱི་ཡོད་རེད། དེ་འདི་གཅིག་གཅིག་ལས་ཀྱི་སེམས་ཤུགས་སྤར་ཡ་དང་གཅིག་གཅིག་ལས་གྲོགས་སུ་འགྲོ་ཐུབ་ཡ་གི་ད་ང་ཚོ་འབད་བརྩོན་ག་རེ་ག་རེ་བྱེད་ཡ་འདུག་དེ་ཚོ་ཐོག་ལ་ང་ཚོ་ཏན་ཏན་གྱི་དགོངས་པ་ཆེན་པོ་ཅིག་བཞེས་ཡ་ཡོད་རེད་བསམ་གྱི་འདུག་འདིའི་ཐོག་ནས་ཡང་ཀྱི་ལས་འཆར་འདྲ་བོ་དེ་ག་འདྲས་གནང་དགོས་ཀྱི་ཡོད་མེད། ཚང་མས་གོ་སྐབས་ཟིན་ནས་གནང་ཐུབ་དགོས་ཡ་དེ་གཅིག་རེད་ཤག་གཞི་རྩའི་ཆ་ནས་ད་རེས་ཀྱི་གྲོས་ཚོགས་ཀྱི་ལས་རིམ་འདི་གི་ནང་ཁྲིམས་སྒྲིག་བསྐྱར་བཅོས་དང་དེ་བཞིན་དུ་སྔོན་རྩིས་གཅོག་ཆ་གི་སྒོ་ནས་སྔོན་རྩིས་གཏན་འབེབས་བྱེད་ཐུབ་པ་གི་མཚོན་པ་གི་གྲོས་ཚོགས་ཀྱི་ལས་རིམ་ཧ་ཅང་ཡག་པོ་འགྲོ་ཐུབ་ཡོད་ན་ཡང་། མ་འོངས་པ་ན་གྲོས་ཚོགས་ཀྱི་ཆེ་མཐོང་རྒྱུན་གནས་ཐུབ་པ་གི་ཆེད་དུ་བཀའ་སྤྱི་གཉིས་ཀ་གི་ཐོག་ནས་དགོངས་པ་བཞེས་དགོས་པ་མང་པོ་ཟིག་ཡོད་པ་གི་སྐོར་བཀའ་ཤག་དང་སྤྱི་འཐུས་གཉིས་ཀ་གི་ཐོག་ནས་དགོངས་ཚུལ་གསུང་གི་འདུག་དེ་སྔ་དང་མ་འདྲ་བའི་གི་ད་རིང་ཨ་རིའི་རོགས་དངུལ་བཀག་སྐྱིལ་བྱས་པའི་རྒྱུ་མཚན་དེ་ལ་བརྟེན་ནས་ཐོག་མའི་འཆར་འབུལ་དང་ནི་བར་དུ་གཅོག་ཆ་གྲོས་འཆར་མང་པོ་ཞིག་བཏང་དགོས་ཐུག་ཡོད་རེད། ད་དེ་ཚོ་ཏོག་ཙམ་ཞིག་སྔར་དང་མི་འདྲ་ཆགས་ཀྱི་ཡོད་རེད། དེའི་ནང་ནས་གནད་དོན་ཁ་ཤས་ཅིག་ལ་ཡང་བཀུར་འོས་སྤྱི་འཐུས་རྣམ་པ་ཚོས་དགོངས་ཚུལ་མང་པོ་གསུང་དགོས་ཡ་གི་དེ་འདྲ་བྱུང་བ་རེད། མེལ་བོན་གྱི་ས་ཆ་དེ་སྐོར་ལ་ཡིན་ནའི་རེད། མི་ནི་སོ་ཊ་གི་བོད་ཀྱི་གྲོང་སྡེ་གི་ལས་གཞི་འཛུགས་བཀའ་མོལ་མང་པོ་བྱུང་ཟེར། ཡིན་ནའི་མཐའ་མ་བཀའ་འཁྲོལ་ཆ་ཚང་ཅིག་གནང་བྱས། ལགས། ད་ཡག་ཤོས་དེ་ང་ཚོ་དངུལ་རྩིས་གཏན་འབེབས་བྱེད་ཡ་དེ་རེད་བ། དངུལ་རྩིས་གཏན་འབེབས་དེ་བྱེད་མ་ཐུབ་པ་ཡིན་ན་ང་ཚོ་ལོ་གཅིག་གི་ལས་ཀ་ཚང་མ་འགག་འགྲོ་གི་རེད། འདི་ཡིན་དུས་ཙམ་པ་ལ་ད་གཙོ་ཆེ་ཤོས་དེ་ང་ཚོ་དངུལ་རྩིས་དེ་གཏན་འབེབས་ཡག་པོ་ཞེ་པོ་ཅིག་ཚང་མ་དེ་གྲ་འགྲིག་པོ་ཡག་པོ་ཞེ་པོ་ཅིག་ཞིབ་ཚགས་པོ་ཞེ་པོ་ཅིག་གི་ཐོག་ནས་གཏན་འབེབས་བྱེད་ཐུབ་སོང་། དེ་དཔེ་ཡག་པོ་བྱུང་སོང་། ཨ་ནི་ང་ཚོ་ད་ལྟ་དེ་ཁྲིམས་ཞིབ་པ་ཆེ་བ་གཙོས་པའི་གི་ཁྲིམས་ཞིབ་པ་གཞན་རེད། ད་ནང་བཞིན་གྱི་རྩིས་ཞིབ་སྤྱི་ཁྱབ་འགན་འཛིན་འདི་ཚང་མ་དེ་ང་ཚོ་དཔེ་ཡག་པོ་བསྐོ་བཞག་ཐུབ་པ་ཚད་ལྡན་འདྲ་བོ་ཡག་པོ་ཞེ་པོ་ཅིག་བྱུང་སོང་བསམ་གྱི་འདུག་སྐབས་17པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ། རྩ་བའི་སྔོན་རྩིས་ཀྱི་གྲོས་ཚོགས་ཆགས་བསྡད་ཡོད་རེད། ཨ་ནི་དེ་ཡིན་དུས་སྒང་ལ་ད་སྔོན་རྩིས་ཀྱི་གྲོས་ཚོགས་ལ་གཙོ་བོ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་མ་ལག་དང་བཅས་པ་གི་ད་2025-26གི་སྔོན་རྩིས་དེ་གཏན་འབེབས་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་སྤྱི་ཡོངས་ཀྱི་ད་དཀའ་ངལ་དང་ཕྱི་གི་དཀའ་ངལ་དང་ཕྱི་ནང་གཉིས་ཀ་གི་དཀའ་ངལ་ཕྲ་ལ་ཕྲན་བུ་དེ་ཡོད་རེད་དེ། ཡིན་ན་རྩ་བའི་ཡག་པོ་བྱུང་སོང་བསམ་གྱི་འདུག་ད་དེ་རིང་ཡིན་ན་ཉི་མ་མཐའ་མ་དེ་འགྲོ་གི་ཡོད་རེད། ད་ཁྲིམས་སྒྲིག་བསྐྱར་བཅོས་ཀྱི་བརྗོད་པ་གསུམ་པ་ཅིག་ལྷག་བསྡད་ཡོད་རེད། མ་གཞི་རྩ་བའི་སྤྱི་ཡོངས་ཀྱི་རྩིས་དེ་སྔོན་རྩིས་དེ་ད་གཏན་འབེབས་བྱས་ཚར་བ་རེད། ད་གཏོང་ལེན་ཁྲིམས་ཡིག་དེ་མར་གྲོས་ཚོགས་ལ་སྙན་སྒྲོན་ཞུ་ཡ་དེ་ལྷག་བསྡད་ཡོད་རེད། མ་གཞི་སྤྱི་ཡོངས་ཀྱི་སྔོན་རྩིས་གཏན་འབེབས་དེ་ཞེ་དྲག་ཡག་པོ་བྱུང་སོང་བསམ་གྱི་འདུག་ད་ལོ་གི་སྔོན་རྩིས་དེ་ངའི་བསམ་པ་ལ་སོ་སོ་གི་སེམས་འཚབ་ཡོད་པ་ནང་བཞིན་ད་ག་ཅིག་བྱུང་མ་སོང་། སྟབས་ཡག་པའི་ཐོག་ནས་རེད་བ། ཡིན་ནའི་ད་ལྟ་ཡིན་ནའི་ད་ང་ཚོའི་གི་གཙོ་བོ་དེ་ང་ག་རེ་སེམས་ལ་ཤུགས་ཆེན་པོ་ཅིག་སླེབས་སོང་ལབ་ན། ང་ཚོ་ག་འདྲས་ཡིན་ནའི་རང་ཁ་རང་གསོ་དེ་སྒང་ལ་གོམ་པ་ཅིག་སྤོ་དགོས་ཡ་དེ་དཔེ་གནད་འགག་རེད་ཤག་རང་ཁ་རང་གསོ་ཡ་དེ་ངས་སྒྲིག་འཛུགས་གཅིག་པོ་གཅིག་གི་མ་རེད། ཡང་མི་རེ་ངོ་རེ་གཅིག་པོ་གཅིག་གི་མ་རེད་པ། ཚང་མས་ཀྱི་མཉམ་རུབ་ཐོག་ནས་བསམ་བློ་བཏང་དགོས་ཡ། སྤྱི་དང་སྒེར། ཚང་མའི་ཐོག་ནས་ད་རང་ཁ་རང་གསོ་དེ་ག་འདྲས་བྱེད་དགོས་དོ། ག་དུས་ཡིན་ནའི་ད་ག་རེ་ང་ཚོ་ཚང་མ་མ་འོངས་པ་དེ་སུས་ཧ་མ་གོ་དུས་ག་དུས་ཡིན་ནའི་མཚམས་ག་རེ་ཡིན་ནའི་མཚམས་ཆད་སྲིད་པ་རེད་བ། དེ་ཡིན་དུས་ད་བོད་མིའི་སྒྲིག་འཛུགས་དེ་སྲ་བརྟན་གནས་དགོས་ཡོད་ན་ང་རང་ཚོ་མི་ཚང་མས་ཀྱི་ཨ་ནི་རོགས་དངུལ་དང་གང་ཅིའི་ཐོག་ནས་མཉམ་རུབ་གནང་དགོས་ཡ་དང་ནུས་པ་སྤུངས་དགོས་ཡ་དེ་གནད་འགག་རེད་ཤག་བསམ་པ་གི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་ཞུ་ཡ་ཡིན། ད་སྤྱི་ཡོངས་ཆ་ནས་ད་ཡག་པོ་བྱུང་སོང་བསམ་སོང་། ག་རེ་ལབ་ན་འདི་ལ་ང་རང་འདྲ་བོ་ཅིག་ལ་གནད་དོན་གསུམ་འདྲ་བོ་ཅིག་ལ་ཡག་པོ་འདྲ་བོ་ཅིག་མཐོང་སོང་། གཅིག་ག་རེ་མཐོང་སོང་ལབ་ན་ཐེངས་དང་པོ་དེ་ག་རེ་ལབ་ན་ད་ང་ཚོ་བུད་མེད་ཅིག་ད་ལྟ་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བའི་གི་ད་འོས་མི་ལ་ནས་རེད། དེ་ལ་བསྐྱོད་ཐུབ་ཡོད་རེད་བ། དེ་ངས་ཕྱོགས་གཅིག་ནས་ད་རིང་གཏམ་བཟང་འདྲ་བོ་ཅིག་མཐོང་སོང་ར། འདི་དང་གཉིས་པ། ད་ལྟའི་གི་ད་ཨ་རི་གི་རོགས་ཚོགས་དང་དེ་འདྲའི་དཀའ་ངལ་ཞིག་འཕྲད་དུས་སྒང་ལ་ཡིན་ནའི་འཛིན་སྐྱོང་གི་ཐབས་ཤེས་བཏང་ཐུབ་ཡ་དེ་ཀ་རོར་15ལྷག་ཞིག་ཐབས་ཤེས་བཏང་ཐུབ་ཡ་མ་ཟད་ཡང་མ་འོངས་པའི་འཆར་གཞི་དེ་འདྲ་ཡོད་པའི་གི་རྣམ་པ་ཅིག་སྟོན་དུས་སྐབས་ལ་ང་ཚོ་དཀའ་ངལ་འཕྲད་ནས་ཡང་མཚམས་རྒྱབ་སྐྱོར་གཞན་པ་བྱེད་མཁན་ཡོད་པ་དང་འཛིན་སྐྱོང་གི་འགན་འཁྱེར་ཡོད་པ་དེ་ཁ་གསལ་པོ་རེ་ཞིག་མཐོང་སོང་ར། དེ་ངས་ཡག་པོ་འདྲ་ཞིག་མཐོང་སོང་། ཨ་ནི་གསུམ་པ་དེ་འདི་འདྲ་ཞིག་དོ་སྣང་བྱུང་སོང་། ད་ང་ཚོ་བཙན་བྱོལ་ནང་ལོགས་ལ་ཡང་གཞུང་ཞབས་ཡིན་ནའི་རེད། ལས་བྱེད་མང་པོ་ཞིག་དཀའ་ངལ་ཅིག་ག་རེ་ལབ་ན། ཆོད་གན་གྱི་དཀའ་ངལ་དེ་རེད་བ། ལས་བྱེད་དེ་པར་མ་ནེནཊ་ཆགས་མ་ཆགས་དེ། ད་འདི་གི་ཡང་ད་ལྟ་ད་རེས་ཤེས་རིག་བཀའ་བློན་གྱིས་དེ་འདྲའི་སྒང་ལ་ལས་གཞི་ཅིག་བརྩམས་ནས་ད་ད་ལྟ་དེ་གཏན་འཇགས་ཆགས་ཡ་གི་ལམ་ཁ་དང་དེ་འདྲའི་ཅིག་བཟོས་དུས་སྐབས་ལ་ཡང་འདི་ཕྱོགས་གཅིག་ནས་མང་པོ་ཅིག་ལ་མི་མང་མང་པོ་ཅིག་ལ་ཕན་གྱི་རེད་བསམ་གྱི་འདུག་འདི་དང་མཉམ་དུ་ད་ད་རེས་སྔོན་རྩིས་ཀྱི་ད་འདི་ཡིན་དུས་སྐབས་ལ་ཨ་ནི་ཡང་ད་ལས་དོན་མང་པོ་ཅིག་ག་འདྲ་ག་འདྲ་ཡིན་མེད་ད་དེ་ཡང་མི་མང་ལ་ནས་ངོ་སྤྲོད་འདྲ་བྱས། ཨ་ནི་ཞུ་འབོད་ཀྱི་ལས་གཞི་དེ་མུ་མཐུད་ནས་འགྲོ་ཡ་ཡིན་པ་དེ་ངས་ཀྱི་ཕྱོགས་གཅིག་ནས་ཡག་པོ་དཔེ་མཐོང་སོང་། སྤྱི་ཡོངས་ནས་བཤད་པ་ཡིན་ན་དཔེ་ཡག་པོ་བྱུང་སོང་བསམ་པ་ཅིག་ཡོད། རྒྱུ་མཚན་ག་རེ་ཞུས་པ་ཡིན་ན། སྔོན་རྩིས་ཆ་ཚང་ཅིག་ད་གཏན་འབེབས་ཆགས་ཚར་བ་རེད། ད་རྩ་བའི་ཨ་རི་གི་སྲིད་འཛིན་གྱི་བྱེད་ཕྱོགས་ཀྱི་ཐོག་ནས་སྔོན་རྩིས་ལ་དཀའ་ངལ་མང་པོ་འཕྲད་ཡོད་རེད། གཅོག་ཆ་མང་པོ་ཕེབས་ཡོད་རེད། དེ་ལས་ཡིན་ནའི་སྤྱི་ཡོངས་ནས་སྔོན་རྩིས་ཀྱི་ལོ་ཚོད་འདིའི་ནང་ལ་འགྲོ་བསྡད་ཅིག་ཡོད་པ་དེ་གཏན་འཁེལ་ཚར་བ་རེད་བ། གཉིས་པ་དེ་ནི་ཁྲིམས་སྒྲིག་གཞི་བསྐྱར་བཅོས་སྐད་ཆ་དེ་རེད། ཁྲིམས་སྒྲིག་གཞི་བསྐྱར་བཅོས་ཤུགས་ཆེ་ཕྱིན་པ་རེད། དམིགས་བསལ་གྱི་དགོས་མཁོ་ཅན་གྱི་ཁྲིམས་སྒྲིག་གཞི་ང་ཚོས་འཛིན་སྐྱོང་བྱེད་ཡ་དང་། དེ་དེ་བཞིན་གྱི་ཨ་ནི་གཅིག་གི་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་འགྲོ་ལུགས་ཀྱི་ཐོག་ནས་ཚང་མ་ལ་འགྲོ་བ་ཡིན་ཙང་། དེ་ཡག་པོ་ཞེ་དྲག་བྱུང་བ་ཞིག་མཐོང་གི་འདུག་རེད་བ། ད་རེ་ཟུང་ཅིག་ད་ལྟ་ཁྲིམས་ཀྱི་ངེས་ཤེས་ཟེར་དེ་ཚོ་ཚོགས་ཆུང་ནང་མར་བཏང་ཡ་དང་གནད་དོན་མང་པོ་བྱུང་རེད་བ། དེ་ཚོ་ཡང་གནས་སྟངས་གཅིག་རེད། ཨ་ནི་གསུམ་པ་དེ་ག་རེ་ལབ་པ་ཡིན་ན། ད་ང་རང་ཚོ་མཛད་གཙོ་རྣམ་པ་ཚོ་བསྐོ་ཡ་དེ་རེད། ད་ལོ་4་ནང་ལ་ང་ཚོ་སྐབས་17་པའི་སྤྱི་འཐུས་འགོ་བཙུགས་པ་ནས་བྱས་དཀའ་ངལ་མང་པོ་ཅིག་ཆགས་ནས། མཛད་གཙོ་རྣམ་པ་ཚང་མ་ཚང་དང་འོས་མི་ཡོད་དང་མེད་ཀྱི་གནས་སྟངས་མང་པོ་ཅིག་གི་ཐོག་ནས། ད་གང་ལྟར་དཀའ་ངལ་མང་པོ་ཅིག་གི་ཐོག་ནས་སླེབས་ནས་མཐའ་མ་དེ་ལ་ད་ད་ལྟའི་དུས་ཚོད་འདྲ་བོ་ཅིག་ལ་ཡ་ཁྲིམས་སྒྲིག་གཞི་དེ་ཚོ་སྔོན་མ་བསྐྱར་བཅོས་ཅིག་བྱས། དེའི་གོང་ལ་ཨ་ནི་མཛད་གཙོ་རྣམ་པ་ཚོ་སླེབས་ཐུབ་པ། མང་གཙོ་ཀ་བ་གསུམ་གྱི་ད་འགན་འཁྱེར་མཁན་ཆ་ཚང་ཚང་བ་ཅིག་བཟོ་ཐུབ་པ་དེ། ད་ད་ལྟ་ང་ཚོ་སྤྱི་ཟླ་3་པའི་གྲོས་ཚོགས་འདི་གི་ནུས་པ་མཉམ་དུ་སྤུངས་ཐུབ་ཡས་ཀྱི་སྡིངས་ཆ་ཅིག་བསྐྲུན་ཐུབ་སོང་ཟེར་བྱས་འདི་ཅིག་ཞུ་འདོད་པ་བྱུང་། གཞི་རྩའི་ཆ་ནས་ད་རེས་ཀྱི་གྲོས་ཚོགས་ལས་རིམ་འདི་སྔོན་རྩིས་གཏན་འབེབས་ཀྱི་གྲོས་ཚོགས་ལས་རིམ་ཟིག་ཆགས་ཡོད་ན་ཡང་། ཁྲིམས་ཞིབ་པ་བསྐོ་གཞག་དང་ཁྲིམས་སྒྲིག་བསྐྱར་བཅོས་ལ་སོགས་པ་གིས་མཚོན་པ་གི་གྲོས་ཚོགས་ཀྱི་ལས་རིམ་སྣ་མང་ཟིག་འགྲོ་ཐུབ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་གི་གངས་སྐྱིད་ཀྱི་གྲོས་ཚོགས་མདུན་ཐང་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན།